ད་དེ་རིང་དེ་ཡང་ད་རྒྱ་གར་གྱི་ས་མཚམས། ད་ནུབ་ཕྱོགས་ཀྱི་ས་མཚམས་ཕྱི་ར་ཨེ་ནི་དེར་དེ་ང་ཚོ་རུག་རུག་བྱས་བྱས། དངོས་གནས་དྲང་གནས་ཀྱི་ལོ་སྟོང་ཕྲག་གི་རིང་ལ་ཡ་སོ་སོའི་མི་རབས་ཀྱི་གཅེས་འཛིན་བྱེད་ཡག་གི་ཨ་ནི་རིག་གནས། ཞིག་དེང་སང་དེ་བྱུང་ཆོས་ལ་བརྩི་བསྡད་ཡ་ཅིག་དུས་ཚོད་འདི་ཁ་ཐུག་ལ་ཡ་ཁྱེད་རང་ཚོ་དེ་ཡ་དེ་གི་འདི། ད་བོད་ཀྱི་ས་ཁུལ་ལ་ཡང་སངས་རྒྱས་པའི་ལུང་རྟོགས་ཀྱི་ཆོས་ལ་ཡང་དོ་སྣང་དཔེ་ལྷོད་ཡངས་མེད་པ་ཅིག་གིས་བོད་ཀྱི་བདག་པོ་རྒྱག་གི་ཡོད་རེད། བོད་ཆོལ་ཁ་གསུམ་གྱི་ས་ཁུལ་ལ་ཡང་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་དེ་བདག་པོ་རྒྱབ་བྱས་དེའི་འཆད་རྩོད་རྩོམ་གསུམ་ཐོག་ནས་བདག་པོ་རྒྱབ་ཀྱི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་གཞིས་ལུས་རྒྱ་ཆེའི་མི་མང་གི་དངོས་གནས་དྲང་གནས་ཀྱི་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་བདག་པོ་རྒྱབ་བྱས། ད་བར་སྐབས་རྒྱ་ནག་ནང་ལ་ཡང་ནང་པའི་ཆོས་ལ་ཡང་དོ་སྣང་དམིགས་བསལ་ཞིག་སླེབས་ཏེ་འདུག་བ། ད་དེ་ཡི་དེ་ང་ཚོ་བོད་པ་མང་པོ་ཅིག་གིས་རྒྱ་མི་བོད་ཀྱི་ནང་ཆོས་ལ་ཡང་དད་མོས་ཆེན་པོ་བྱས། ཨེ་དེ་མ་གཞི་རྒྱ་ནག་ལ་ཡང་ཡོད་དེ་ཆོས་དེ་ལུང་རྟོགས་ཀྱི་ཆོས་ག་ད་བོད་ལ་ཡང་ཡོད་དེ་བ་དེ་ཆགས་བསྡད་ཡོད་རེད། གཞན་ཆོས་འདི་ཡི་དེ་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་རིམ་པ་མང་པོ་ཅིག་བསྐོར་ནས་གསུངས་བཞག་པའི་ད་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་ཡི་དུས་སུ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར། ང་ཚོ་བོད་པ་རང་གི་དེ་ཡི་དེ་བོད་ཡིག་གི་ཐོག་ནས་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱས་པ་དེ་ཡི་དེ་ཚིག་ཙམ་ལ་མ་བཞག་བྱས་ནས་ཁོ་རྩོད་པ་ཐག་ཆོད་ཅིག་རྩོད་པ་རྩོད་ནས། དཔེར་ན་ང་ཆ་བཞག་ནས་བོད་ཆུང་ཆུང་སྒང་ནས་དུད་འགྲོ་བསླབ་ཡག་དང་། དེ་ནས་ཨེ་ནི་དབུ་ཕར་གྱི་གཞུང་འདི་ཡི་དེ་བསླབ་བྱས། དེ་ང་ཚོ་བོད་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་ཆེན་འདི་ཡི་དེ་དངོས་གནས་དྲང་གནས་ཀྱི་ད་རྩ་བ་བློ་ལ་ཟིན། འགྲེལ་པ་ད་འཕགས་བོད་ཀྱི་མཁས་པ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་ང་ཚོ་བལྟས་བྱས། དཔེར་ན་ང་རང་ཆ་བཞག་ནས་ ཆུང་ཆུང་སྒང་ནས་གཞུང་ཆེན་དེ་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་ཨེ་ནི་གཞུང་ཆེན་གྲྭ་སའི་ཡིག་ཆ་སོ་སོ་སོའི་གཞི་བཞག་གིས་ཨེ་ནི་འཆད་རྩོད་རྩོམ་གསུམ་དུ་ཕྱིན་པ་རེད། ཨོ་ད་དེ་འདྲའི་གི་སློབ་སྦྱོང་འདི་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་རེད། ད་ཕྱིས་སུ་ནཱ་ལེནྡྲ་ནས་ཨེ་ནི་མིང་སྐམ་པོ་ཞིག་མ་གཏོགས་ཡོད་མ་རེད། ང་ཚོ་བོད་པས་དངོས་གནས་དྲང་གནས་ཀྱི་གཞུང་འདི་འདི་བདག་པོ་བརྒྱབ་ནས། དཔེར་ན་ང་ཆ་བཞག་ན་མཚན་ཞབས་མི་ཕལ་ཆེར་བདུན་བརྒྱད་ཅིག་ཡོང་བ་ཡོད། ཨོ་མཚན་ཞབས་དེའི་མཉམ་དུ་ལ་ཡ་རྟགས་གསལ་གཏོང་ཡག་ད་ཨེ་ནི་རྩ་བ་རྩ་འགྲེལ་སྦྲགས་མ་བྱས་ནས་མར་འགྲེལ་བཤད་རྒྱག་ཡག་དེ་ཚོའི་གྲས། དཔེར་ན་ང་ཆ་བཞག་ནས་ཁ་ཐུག་དེ་ཅིག་འཕྲལ་སྣང་གི་བཟོ་འདྲ་ཅིག་འཕྲལ་གྱི་བཟོ་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་ནའི་ཁོ་དོན་གྱི་ཆ་ནས་རིགས་ལམ་དེ་ནས་བཟུང་ཅིག་གཞུང་དེ་ཡི་དེ་སློབ་སྦྱོང་བྱས་དེ་ད་ཞེ་པོ་ཅིག་འདི་རེད་ཤག་བློ་གྲོས་ཀྱི་མིག་འབྱེད་ཡག་གི་དངོས་གནས་དྲང་གནས་ཀྱི་ཤེས་རབ་ཀྱི་སྣང་བ་མེ་ལྟར་འབར་ཡག་གི་ཁོ་དངོས་གནས་དྲང་གནས་ཀྱི་ཐབས་ཤེས་དམིགས་བསལ་ཅིག་རེད་ཤག་ཨེ་ནི་རྒྱ་ནག་ལ་ཡ་ནང་པའི་ཆོས་དར་གྱི་ཡོད་རེད་དེ། ཡིན་ནའི་རིགས་ལམ་གྱི་འགྲོ་སྟངས་དེ་ཚོའི་གྲས་དེ་འདྲའི་གི་ཕ་གི་ག་ཚོད་རེད། བཤད་སྦྱང་རུ་བྱས་ཏེ་ཤུགས་ཆེན་པོ་ཅིག་ཡོད་པ་བཟོ་ཅིག་མི་འདུག་ང་ཚོ་བོད་ཆོལ་ཁ་གསུམ་ལ་ཡ་ཨེ་ནི་ཚད་མ་རིག་པ་དང་དབུ་མ་དང་ཕར་ཕྱིན་དང་དེ་ཡི་རེ་ཨེ་ནི་ཕར་ཆ་ཚང་ཅིག་བསླབ། ཨེ་ནི་དེ་ཡི་དེ་རྟགས་གསལ་དང་སྦྲགས་ནས་ཨེ་ནི་ད་སློབ་སྦྱོང་བྱེད་ཡ་ཅིག་ཨའོ་འདི་ང་རང་ཚོ་བོད་ལ་ཡ་སེ་འབྲས་གསུམ་གྱི་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་གཞུང་ཆེན་འདི་ཡི་དེ་ང་ཚོ་སློབ་ཁྲིད་སྦྱང་བ་བྱས་ཏེ་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ང་ཡི་ཆུང་ཆུང་སྒང་ནས་ཨ་ནི་བསྡུས་གྲྭ་ནས་བསླབ་ཡ། ཨ་ནི་བློ་རིག་དང་རྟགས་རིགས་དེ་ཡི་དེ་བྱས་ནས་གཞུང་ཆེན་དེ་ཡི་དེ་ཅིག་ཁ་ཡོད་ལག་ཡོད་ཅིག་གིས་གང་ལྟར་སློབ་སྦྱོང་བྱས་བྱས་འདུག་ས་རེད། བྱས་ཙང་ང་ཚོ་བོད་ཀྱི་ཆོས་ཕྱོགས་ཀྱི་རིག་གཞུང་དེ་ཚོའི་གྲས་འདི་དཔེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ག་འདི་ཞིབ་ཚགས་པོ་དེ་འདྲ་ཅིག་གིས་ཟེར་བ་ན་ང་རང་ཆ་བཞག་ནས་དཔེ་ཆུང་ཆུང་སྒང་ནས་བསྡུས་གྲྭ་དང་ཨེ་ནི་དབུ་ཕར་གྱི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་དེ་ཡི་དེ་མ་གཞུང་འདྲ་མི་འདྲ་འགྲེལ་པ་དེ་ཡི་དེ་ཨེ་ནི་ག་ཚོད་རེད། སྦྱང་བརྩོན་བྱས་བྱས། ཨོ་དེ་ང་ཚོ་བོད་ལ་ཡ་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ད་བོད་ལ་ཡ་ཉམས་ཆག་ཆེན་པོ་ཕྱིན་པ་རེད་དེ། ད་ང་ཚོ་ད་ རྒྱ་གར་ལ་གསར་འབྱོར་བ་ཚོས་བོད་ལ་ཉམས་ཆག་ཕྱིན་པ་དེ་རིགས་ག་ཚོད་ཐུབ་ཐུབ་ཀྱིས་དེ་བདག་པོ་རྒྱབ་བྱས། ད་གཞུང་ཆེན་འདིའི་དེ་མུ་མཐུད་ནས་ཟིན་བྱས། བློ་འཛིན་རྩ་བ་བློ་འཛིན་བྱེད་ཡ། ཨ་ནི་ཕར་འགྲེལ་པ་དེ་དེ་ཁ་ཐུག་ཁ་ཐུག་གི་འགྲེལ་བཤད་རྒྱག་ཡ་ཧུར་ཐག་བྱས་པ་རེད། བྱས་ཙང་ང་ཚོ་བོད་པའི་མི་རབས་གོང་མ་དེ་ཡིས་དེ་ཧུར་ཐག་པ་ལ་བྱས་པ་རེད། བྱས་ཙང་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་ཡ་རེད་ཤག་ཨ་ནི་དེང་སང་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དང་། ཨ་ནི་ཚད་མ་རིག་པ་དེ་ཚོའི་གྲས་དེ་དེང་སང་ཚན་རིག་པ་ཚོའི་ནང་ནས་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བ། ཅེས་ངས་དེ་བ་ཕར་ཚུར་འཛམ་བུ་གླིང་འདྲ་མི་འདྲ་སླེབས་པའི་ཁ་ཐུག་ལ་ཡ། དེ་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པའི་སྐོར་ཚན་རིག་པ་དེ་འདྲའི་མང་པོ་ཐུག་ག་ཡོང་གི། ཡང་ང་ཚོ་བགྲོ་གླེང་བྱས་བྱས་ཅིག་གང་ལྟར་མང་པོ་ཅིག་གི་སྐོར་ཅིག་རིག་པ་གསར་པ་རྙེད་ཡག་བཟོ་ཅིག་གི་དེ་དགའ་པོ་ཞེ་དྲག་ཅིག་འདུག་བྱས་ནས་ཡང་དེ་འདྲ་ཡང་ཡིན། ང་ཚོ་བོད་པས་ཅིག་ལོ་སྟོང་ཕྲག་རིང་ལ་ཡང་བདག་པོ་རྒྱབ་བཞག་པ་འདི་ད་ལྟ་དུས་རབས་20པའི་ནང་ལ་འདི་བེད་སྤྱོད་བྱེད་ཡག་ཡོད་བསྡད་པ་ཅིག་དང་བསམ་བློ་གཏོང་ཡག་ཡོད་བསྡད་པ་ཅིག་ཡག་པོ་ཞེ་པོ་རེད་ཤག་ད་རྒྱ་ནག་ལ་ནང་པའི་ཆོས་འདི་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་རྒྱ་གར་གྱི་ད་ས་ཁུལ་འདིའི་དེ་ལས་ཅིག་ནང་པའི་ལྟ་གྲུབ་དེ་ཚོ་ཐོག་ལ་དོ་སྣང་ཤུགས་ཆེན་པོ་ཡོད་པ་རུ་ཅིག་དང་། ལྷག་པར་ཡུ་རོབ་དང་དེ་ཚོའི་ནང་ལོགས་ལ་ནང་པའི་ཅིག་ཚད་མ་རིག་པ་དང་། ཨ་ནི་རྣམ་པར་ཤེས་པའི་སྐོར་གྱི་ནང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་དོ་སྣང་ཆེ་རུ་འགྲོ་བསྡད་མཁན་ཅིག་ཡོང་གི་འདུག་ག་ཨ་ནི་ལྷོ་ཤར་ཨེ་ཤ་ཡའི་ས་ཁུལ་འདི་ཡིན་ཏེ། ཚད་མ་རིག་པ་གཙོ་བོར་གྱུར་པའི་ཨ་ནི་ཅིག་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་ཕལ་ཆེར་བོད་ནས་ཕར་དར་སོ་ཆེན་པོ་ཞིག་ཕལ་ཆེར་ཡོང་གི་མེད་འགྲོ་བསམ་པ་ཞིག་འདུག་དེ་ཆོས་འབྲེལ་གྱི་རེ་འདུན་བྱེད་ཡ་དེ་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། ད་དེ་ཕར་འགྲེལ་བཤད་བྱེད་དགོས་བྱུང་ན་དགའ་རབ་གཏོང་རིང་པོ་ཡོད་རེད། ད་དུས་ཚོད་ཡོད་མ་རེད་ལ་བཤད་མི་དགོས་བྱས། གཟུངས་དེ་འདྲ་ཁ་ཤས་ཤིག་གི་ལུང་ཞུ་གི་འདུག་འདི་ཡི་རྗེས་ཟློས་མཛད་པར་ཞུ། དེ་ཡི་རྗེས་ཟློས་མཛད་དང་གཟུང་བ་དང་ལུང་ས་ དེ་ཡང་དག་ཨོཾ་མུ་ནེ་མུ་ནེ། མ་མུ་ནེ་ཡེ་སྭཱ་ཧཱ། དེ་ཡང་དག་ཨོཾ་མུ་ནེ་མུ་ནེ། མ་མུ་ནེ་ཡེ་སྭཱ་ཧཱ། དེ་ཡང་དག་ཨོཾ་མུ་ནེ་མུ་ནེ། མ་མུ་ནེ་ཡེ་སྭཱ་ཧཱ། ད་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་ བཛྲ་གུ་རུ། པདྨ་སིདྡྷི་ཧཱུྃ།